རིང་ང་ཚོ་སྙེ་མོ་གསེར་བྲིས་གླིང་གིས་གཙོ་སྒྲུབ་གནང་པའི་གི་མངོན་མིན་རིག་གནས་ཤུལ་བཞག་བརྩམས་ཆོས་འགྲེམས་སྤེལ་གྱི་བྱེད་སྒོ་དེ་ཡོང་བྱས་རྗེས་ཡིན་ན། རྒན་ལགས་ཁྱེད་རང་ནམ་རྒྱུན་བོད་ཀྱི་ཡི་གེ་གཟུགས་དང་འབྲེལ་བའི་ལས་ཀ་བྱེད་མཁན་གྱི་མི་བོ་གཅིག་གི་ངོས་ནས་མཚོན་ན། ཁོ་ཚོའི་གི་བརྩམས་ཆོས་དེ་ཚོ་བལྟས་ཚར་བའི་རྗེས་ཀྱི་མྱོང་ཚོར་གཅིག་དང་། ད་དུང་ང་ཚོ་ཡིག་གཟུགས་སྦྱང་མཁན་གྱི་མི་དེ་ཚོའི་ངོས་ནས་བཤད་ན། ད་ཡིག་གཟུགས་སྦྱངས་པའི་དགོས་པ་ཕྱོགས་བསྡོམས་བྱས་རྗེས་ཅིག་གསུང་རོགས་ལགས། ལགས་སེ་ལགས་སེ། དེ་རིང་ང་དེ་སྙེ་མོ་གསེར་བྲིས་གླིང་གི་ཨ་ནི་ད་ང་ཚོ་སྐབས་གཉིས་པའི་ཟུར་ཅིག་རེད། དེའི་གི་ད་མངོན་མིན་རིག་གནས་ཤུལ་བཞག་གི་འགྲེམས་སྟོན་བྱེད་ཡ་དེ་དངོས་གནས་དྲང་གནས་ཧ་ལས་པ་བྱུང་། ད་ག་རེ་ཟེར་ན། སྙེ་མོ་ནི་སློབ་དཔོན་ཐོན་མིའི་འཁྲུངས་ཡུལ་ཞིག་རེད་ལ། ཨ་ནི་ང་ཚོ་ད་ཅིག་སློབ་དཔོན་བཻ་རོ་ཙ་ན། དེ་བཞིན་དུ་ཡིག་གཟུགས་འབྲི་མཁན་ཅིག་གི་ངོས་ནས་བྱས་ན་ཁྱུང་པོ་གཡུ་བྲིས་དེ་འདྲ་ལ་སོགས་པའི་འཁྲུངས་ས་ཞིག་སོང་ཙང་། ད་རིག་གནས་ཀྱི་ཕ་ས། རིག་གནས་ཀྱི་འབྱུང་ཁུངས་ཀྱི་ཕ་ས་ཞེས་ཡང་ཟེར་ཆོག་གི་རེད། དེ་སོང་ཙང་དེ་རིང་འདིར་འགྲེམས་སྟོན་བྱེད་བཞིན་པའི་ནང་ལ་ད་སྙེ་མོའི་ནོར་བུ་གསུམ་ཟེར་གི་རེད། ཨོ་རེད། གཅིག་པར་རྐོ། ཨོ་རེད། གཅིག་སྤོས། ཨ་ནི་གཅིག་བོད་ཤོག་ཨོ་རེད། ད་དེ་བཞིན་དུ་ཨ་ནི་ད་ལྟའི་སྙེ་བྲིས་ཟེར་ཡ་དེ་ད་ཆེས་རྒྱལ་ཁབ་རིམ་པའི། ད་ང་རང་ཚོ་བོད་ཡིག་ནང་ལོགས་ལ་རྒྱལ་ཁབ་རིམ་པའི་གི་མངོན་མིན་རིག་གནས་ཤུལ་བཞག་ཅིག་སོང་ཙང་། ད་དེ་ལ་ཡང་དེ་རིང་འདིར་བྱེད་སྒོ་འདི་འདྲ་ཞིག་སྤེལ་བ་དེ་ཧ་ཅང་གི་ད་ག་རེ་ཟེར་རེད། སྙིང་པོ་ཡོད་པ་ཅིག་རེད་བསམ་གྱི་འདུག་དེ་བཞིན་དུ་དེ་རིང་འདིར་ང་ཚོའི་རྒྱལ་སྤྱིའི་ངལ་རྩོལ་དུས་ཆེན་དང་མཉམ་བྱས་ལོ་ཆུང་མང་པོ་ཅིག་དེ་རིང་འདིར་ཕེབས་འདུག་ག་རེད་ལ་རེད་ལ། དེ་ད་ཅིག་གོ་སྐབས་ཡག་པོ། གངས་རྩེ་དོན་ཡོད་ལ་སོགས་པ་དེ་འདྲ་མང་པོ་ཅིག་ཕེབས་བྱས། ད་དེ་གས་ཀྱི་གཏམ་བཤད་བྱས་པ་ལ་སོགས་པ་སོ་སོས་མྱོང་རོལ་བྱས་པའི་དང་། སྤུ་གུ་དེ་གས་ལ་ཡ་རང་མེས་པོའི་གི་རླབས་ཆེ་བའི་རིག་གཞུང་དེ་འདྲས་ཅིག་ཡོད་པ་ཧ་གོ་ཙང་། ད་དེ་དོན་སྙིང་ཧ་ཅང་ཆེན་པོ་ཅིག་རེད་བསམ་གྱི་འདུག་ལགས་སེ་ལགས་སེ་ལགས་སེ། གཅིག་ནས་ཁྱེད་རང་གིས་ད་ལྟ་གསུངས་པ་ནང་བཞིན་བྱས། ང་ཡི་གེ་འབྲི་མཁན་ཅིག་གི་ངོས་ནས་ཆ་བཞག་པ་ཡིན་ན། ད་ང་ཚོ་ཡིན་ན་ལོ། ང་རང་ཁ་སང་བརྒྱབ་ཡིན། ལོ་35། ཡིག་གཟུགས་ཁོ་ན་བྲིས་བྱས་ལོ་35་ཙམ་ཅིག་འགྲོ་གི་འདུག་དེ་བྲིས་པའི་བརྒྱུད་རིམ་ནང་ལོགས་ལ་ཡིག་གཟུགས་བྲིས་ན་ཕན་ཐོགས་ག་རེ་ཡོད་རེད་ཟེར་ན། ཡིག་གཟུགས་བྲིས་ན་ང་ཚོ་ཕ་ཤུལ་བུ་འཛིན་ཡོང་ཐུབ་ཀྱི་རེད། ང་ཚོ་རིག་གནས་དེ་རྒྱུན་ནས་རྒྱུན་དུ་སྤེལ་ཐུབ་ཀྱི་རེད། ཨ་ནི་སྐད་དང་ཡི་གེ་མེད་ན་མི་རིགས་གཅིག་ལ་ཡང་བླ་སྲོག་མེད་པ་དེ་གཅིག་པ་སོང་ཙང་། ད་ང་ཚོ་ཡི་གེ་དེ་འབྲི་ཀློག་གཉིས་ནི་ཡོན་ཏན་ཀུན་གྱི་གཞི་ཟེར་བ་རེད། དེ་སོང་ཙང་ང་རང་ཚོ་གི་ཡི་གེ་དེ་མུ་མཐུད་བྲི་ཡག་དེ་གས་གཅིག་ནས་རང་གི་ཕ་ཤུལ་བུ་འཛིན་ཡོང་ཐུབ་ཀྱི་རེད། གཉིས་ནས་ག་རེ་ཟེར་ན། རང་མི་སོ་སོའི་ངོས་ནས་བྱས་ན་སེམས་ཁམས་དང་ལུས་ཁམས་བདེ་ཐང་གཉིས་ཀྱི་ཐོག་ནས་ཧ་ཅང་གི་ཕན་ཐོགས་ཆེན་པོ་ཅིག་ཡོད་རེད། ལགས་སེ་ལགས་སེ། དེ་སོང་ཙང་སྤུ་གུ་ཆུང་ཆུང་ཚོར་དེ་འདྲ་ཅིག་ཡིག་གཟུགས་སྦྱང་བཅུག་པ་ཡིན་ན། སྤུ་གུ་ཆུང་ཆུང་དེ་དཔེར་ན། བློ་རྩེ་གཅིག་སྒྲིམ་བྱེད་ཡ་ལ་སོགས་པ། ཨ་ནི་སོ་སོ་གི་ལས་ཀ་ག་རེ་བྱས་ཡིན་ན་དེ་མཐའ་འཁྱོངས་བྱེད་ཡ་ལ་སོགས་པ། མཐའ་འཁྱོངས། རྒྱུན་འཁྱོངས་བྱེད་ཡ་ལ་སོགས་དེ་འདྲ་ལ་ཡ་ཕན་ཐོགས་ཧ་ཅང་ཕན་ཐོགས་ཆེན་པོ་ཡོད་རེད། དེ་སོང་ཙང་ང་ཚོ་ད་མདོར་བསྡུས་ནས་བཤད་ན། སློབ་མ་ཆུང་ཆུང་ཙམ་མ་རེད། ང་ཚོ་རྒན་གཞོན་དར་གསུམ་ཚང་མས་ཀྱི་ཡིག་གཟུགས་ཐོག་ལ་ཡ་དོ་སྣང་བྱེད་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། དེ་དང་མཉམ་དུ་ཨ་ནི་ཞོར་ལ་ཡ་ཞུ་ཡ་ཅིག་ལ། ང་ཚོ་ཁག་ཅིག་གིས་ད་ད་ལྟ་ང་ཚོ་སྙེ་མོ་གསེར་བྲིས་གླིང་གི་ལས་གནས་འདི་ལྟ་བུ་ཅིག་ད་ལས་ཕྱག་ལས་དེ་རིང་འགྲེམས་སྟོན་འདི་ལྟ་བུ་བྱས་པ་ཡིན་ན། གཅིག་ནི་དཔལ་འབྱོར་གྱི་འགྲོ་སོང་བཏང་དགོས་རེད། གཉིས་ནི་ང་ཚོ་དཀའ་ལས་རྒྱབ་དགོས་རེད། གསུམ་ནི་ད་ཅིག་བསམ་བློ་མང་པོ་ཞིག་བཏང་དགོས་རེད། དངོས་གནས་དྲང་གནས་དཀའ་ལས་ཆེན་པོ་བྱས་ཡོད་རེད། དེ་འགྲེམས་སྟོན་འདི་ལྟ་བུ་བྱས་བཞག་དུས། ཨ་ནི་ང་ཚོ་བོད་རིགས་ཀྱི་ངོས་ནས་ཆ་བཞག་ན་ཅིག་རྗེས་སུ་ཡི་རང་བྱེད་ཡ་དང་བསྔགས་བརྗོད་བྱེད་ཡ་གི་གནས་རེད། མི་ཞུ་ཡང་དེ་ལ་ཡ་ག་རེ་ཟེར་དགོས་རེད། ད་གཅིག་བྱས་པ་རེད། གཉིས་བྱས་པ་རེད་ཟེར་ཅིག་ཕྲག་དོག་གི་རྣམ་པའི་གི་བཀའ་མོལ་དེ་རྩ་བ་ནས་མ་གསུང་རོགས་བྱེད་ཟེར། ད་ངས་དེ་ཐལ་མོ་སྙིང་གར་སྦྱར་ཏེ་ཨ་ནི་སྙན་གྱི་མདུན་ནས་ཞུ་ཡོད་པའི་ཚང་མ་ལོག་ལ་ཡ་རེ་བ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལགས། ཨ་ནི་ལྷག་ཏུ་ང་ཚོ་བོད་ཀྱི་ཡིག་གཟུགས་ཀྱི་བསྟན་པ་དེ་ཇེ་རྒྱས་ཇེ་ཡག་ཇེ་དགའ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། རེད་པ་ལགས། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་ཆུ། ལགས་བཀྲ་ཤིས་བདེ་ལེགས་ལགས། ཨོ་བཀྲ་ཤིས་བདེ་ལེགས།